སྔོན་མའི་ནང་དུ་རྒྱ་ནག་མི་མང་ལ་ཕོག་ཐུག་བཏང་སོང་ཟེར་བའི་རྒྱ་ནག་གཞུང་གི་སྐད་ཆ་དེའི་སྐོར་ལ་དབྱེ་ཞིབ་པ་ཚོས་ངོ་རྒོལ་བྱེད་བཞིན་པ་དེའི་སྐོར་ངོ་སྤྲོད་ཞུས་ཟིན་པ་ལྟར། ཐེངས་འདིར་རྒྱ་ནག་གཞུང་གིས་འཇར་མན་གྱི་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཅན་མེ་སུ་ཏི་ཨོ་ཛི་ཡིས་ཤིན་ཅང་ཡུ་གུར་བ་གི་གནས་སྟངས་ཐད་ལ་བསམ་ཚུལ་སྤེལ་བ་དེ་ལ་གསར་འགྱུར་རྫུན་མ་ལ་ཡིད་ཆེས་བྱས་པ་རེད་ཅེས་སྐྱོན་བརྗོད་བྱས་འདུག། འཇར་མ་ནི་གི་ཆེད་ལས་རྐང་རྩེད་སྤོ་ལོ་བ་མེ་སུ་ཏི་ཨོ་ཛི་ཡིས་རང་གི་ཊུའི་ཊར་དང་ཧྥེ་སི་བུག། ཨིན་སི་ཊ་གྷ་རམ་བཅས་སུ་རྗེས་འདེད་བྱེད་མཁན་མི་གྲངས་ས་ཡ་20་ལྷག་བརྒལ་བ་ལ། རྒྱ་ནག་གཞུང་གིས་ཁ་ཆེ་བསྟན་བཅོས་མེ་རུ་བསྲེགས་པ་དང་ཁ་ཆེ་སྲོལ་རྒྱུན་བཀག་སྡོམ་བྱས་པ། ཁ་ཆེ་ཆོས་བྱེད་པ་རྣམས་བཙོན་དུ་འཇུག་བཞིན་པ་བཅས་ལ་འཛམ་གླིང་གི་ཁ་ཆེ་རྒྱལ་ཁབ་ཁག་དང་ཁ་ཆེ་བ་ཚོས་དོ་སྣང་བྱེད་ཀྱི་མེད་པ་ལ་སྐྱོན་བརྗོད་བྱས་ཡོད། དེར་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་རྐང་རྩེད་སྤོ་ལོ་བ་ཁོས་རྒྱ་ནག་ལ་མི་དགའ་བ་གི་གསར་འགྱུར་རྫུན་མ་ལ་ཡིད་ཆེས་བྱས་པ་རེད་ཅེས་སྐྱོན་བརྗོད་བྱས་ཡོད། དེར་མ་ཟད་ཁོང་གི་སྤོ་ལོ་རྩེ་ས་གི་རུ་ཁག་རྒྱ་ནག་གི་ནང་བརྙན་འཕྲིན་ནང་གཏོང་རྒྱུར་བཀག་སྡོམ་བྱས་ཤིང་། རྒྱ་ནག་དྲ་དམངས་ཀྱིས་ཀྱང་སྤོ་ལོ་བ་ཁོང་གི་འདྲ་པར་སོགས་མེ་ལ་སྒྲོན་ཏེ་ངོ་རྒོལ་བྱས་ཡོད། ཡིན་ན་ཡང་སྤོ་ལོ་བ་ཁོང་གིས་རང་ཉིད་ཀྱིས་གང་སྤེལ་བ་དེ་ནག་བསུབ་བཏང་མེད་ལ། གཞན་ཡང་རྒྱལ་སྤྱིའི་དྲ་དམངས་ཀྱིས་ཀྱང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་སོང་། ད་དུང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེའོ་ཡིས་ཀྱང་རང་གི་ཊུའི་ཊར་དྲ་ངོས་སུ་སྤོ་ལོ་བ་ཁོ་ལ་རྒྱབ་སྐྱོར་གྱིས། རྒྱ་ནག་གཞུང་གིས་སྤོ་ལོའི་ཁྲོམ་ར་བཀག་སྡོམ་བྱེད་ཐུབ་ཀྱང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་གི་དངོས་ཡོད་གནས་སྟངས་དེ་གསང་བ་དང་སྤེལ་ཐུབ་ཀྱི་མ་རེད་ཅེས་ལ་སོགས་པ་གི་བསམ་ཚུལ་སྤེལ་ཡོད།